ལོ་རྒྱུས་17པ་ཡི་ལེའུ་དྲུག་པ། ད་ལྟ་ང་ཚོ་མི་ཀལ་གྱིས་རོགས་པ་བྱས་ནས་དཱ་བིད་ས་ཨུལ་ནས་བྲོས་འགྲོ་བའི་ལོ་རྒྱུས་དེ་ལྟ་གི་ཡིན། ཨིསི་རཱཨེལ་དང་ཕི་ལི་ཤེ་པ་བར་ལ་ཡང་བསྐྱར་དམག་འཁྲུག་ལངས་པ་དང་། དཱ་བིད་ཀྱིས་དེ་ཚོའི་ཐོག་ཏུ་ཐུགས་འགུལ་བྱས་ནས་དེ་ཚོ་ཕམ་ཉེས་བྱུང་ནས་བྲོས་འགྲོ་བ་རེད། དེ་ནས་ཡ་ཧོ་ཝཱ་དཀོན་མཆོག་གིས་མངགས་པའི་སེམས་ཉིད་ངན་པ་ཞིག་ས་ཨུལ་ཐོག་ཏུ་བབས་པ་དང་། ཁོང་གིས་ལག་ཏུ་མདུང་ཞིག་ཁྱེར་ནས་ཕོ་བྲང་ལ་བསྡད་ཡོད་པ་དང་། སྐབས་དེ་དུས་དཱ་བིད་ཀྱང་དེ་ལ་དགྲ་ནད་བཏང་བཞིན་ཡོད་པ་རེད། ས་ཨུལ་གྱིས་དཱ་བིད་ལ་མདུང་བརྒྱབ་པ་དང་། མདུང་དེས་དཱ་བིད་ལ་མ་ཁེལ་བར་རྩིག་པ་ལ་ཁེལ་བ་རེད། དེ་ནས་དཱ་བིད་སོ་སོ་ཡི་ཁང་པ་ལ་བྲོས་འགྲོ་བ་རེད། ས་ཨུལ་གྱིས་དཱ་བིད་ཡི་ཁང་པ་ལ་མི་ཁ་ཤས་ཤིག་མངགས་ནས་གསུངས་པ། དེ་རིང་དགོང་དག་ཁྱེད་ཚོ་ཡིས་དཱ་བིད་བཀྲོངས་ཤོག་སང་ཉིན་ཞོགས་ཀས་ངས་ཁོང་བསད་ཀྱི་ཡིན་ཞེས་བརྗོད་པ་རེད། གནས་ཚུལ་དེ་དཱ་བིད་ཀྱི་སྐྱེ་དམན་མི་ཀལ་ཡིས་ཐོས་པ་དང་། མོ་ཡིས་དཱ་བིད་ལ། ཁྱེད་ད་ལྟ་རང་བྲོས་ནས་འགྲོ་དགོས། སང་ཉིན་ཞོགས་ཀས་རྒྱལ་པོ་ཡིས་ཁྱེད་བསད་ཀྱི་རེད་ཞེས་ཞུས་པ་རེད། མི་ཀལ་གྱིས་དཱ་བིད་སྒེའུ་ཁུང་ནས་མར་བྲོས་འགྲོ་བའི་ཆེད་དུ་རོགས་རམ་བྱས་ནས་དཱ་བིད་བརྒྱུགས་ནས་ཐག་རིང་པོ་དུ་ཕྱིན་པ་རེད། དེ་ནས་མི་ཀལ་གྱིས་སྐུ་འདྲ་ཞིག་ལ་དུག་ལོག་བསྐོན་ནས་མགོ་ལ་ར་སྤུ་བསྐོན་ནས་དཱ་བིད་ཀྱི་གནས་ཁྲི་ལ་བཞག་སྟེ་དེའི་སྟེང་དུ་ཉེས་ཆད་གཡུགས་པ་རེད། ས་ཨུལ་གྱི་མི་རྣམས་དཱ་བིད་ཟིན་པའི་ཆེད་དུ་ནང་དུ་སླེབས་ཡོད་པ་དང་། མི་ཀལ་གྱིས་ཁོང་ན་གི་འདུག་ཞེས་སྨྲས་པ་རེད། ས་ཨུལ་གྱིས་རང་གི་མི་རྣམས་ལ། ཁྱེད་ཚོ་འགྲོ་ནས་དཱ་བིད་གནས་ཁྲི་དང་མཉམ་དུ་ངའི་རྩར་ཁྲིད་ཤོག་ངས་ཁོང་བསད་ཀྱི་ཡིན་ཞེས་བཀའ་བསྒོས་པ་རེད། མི་དེ་ཚོ་ཉལ་ཁང་ནང་དུ་འཛུལ་ནས་གནས་ཁྲི་སྟེང་དུ་ལྟ་དུས་སྐུ་འདྲ་མགོ་ལ་ར་སྤུ་གོན་ཡོད་པ་ཞིག་མཐོང་བ་རེད། ས་ཨུལ་གྱིས་མི་ཀལ་ལ། ཁྱེད་ཀྱིས་ང་ལ་མགོ་སྐོར་བཏང་ནས་ངའི་དགྲ་བོ་བྲོས་དུ་བཅུག་དགོས་པའི་རྒྱུ་མཚན་ག་རེ་རེད་ཞེས་དྲིས་པ་རེད། མོ་ཡིས་ལན་དུ། གལ་སྲིད་ངས་ཁོང་བྲོས་དུ་མ་བཅུག་པ་ཡིན་ན། ཁོང་གིས་ང་བསད་ཀྱི་ཡིན་ཞེས་ལབ་བྱུང་། དེ་ནི་དཱ་བིད་ས་ཨུལ་ནས་བྲོས་འགྲོ་བའི་ལོ་རྒྱུས་དེ་རེད།